གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་རྣམ་པ་ལྷན་རྒྱས་ཀྱིས་གཟིགས་བཞིན་པའི་ཡིག་བརྙན་དེ་བོད་གངས་ཅན་ལྗོངས་ནས་དེ་ནི་འཆམ་ས་ཡང་བརྙན་ཐུང་གི་ཡིག་བརྙན་ཞིག་ཡིན། དེ་ནི་བརྙན་ཐུང་བྱེད་དུས་སྐབས་ལ་ཡ་དེ་ནི་འབབ་གདན་བཤད་ཡ་དང་སྒོ་དར་བཤད་ཡ་ཕུག་དར་བཤད་ཡ་དར་བཤད་སོགས་དེ་ནི་བཤད་སྟངས་མ་འདྲ་བ་སྣ་ཚོགས་པ་ཡོད་པ་རེད། ལྷག་པར་དུ་ཁམས་ཀྱི་ལུང་པ་ནང་ལ་ཡ་དེ་ནི་བཤད་ཚུལ་དེ་ཚོ་མ་འདྲ་བ་དེ་འདྲའི་མང་པོ་ཞིག་ཆགས་ཀྱི་ཡོད་རེད། དེ་རིང་བཤད་སྟངས་དེ་དང་པོ་མཆོད་བརྗོད་དང་བར་གྱི་ནང་དོན། མཐའ་མ་བཀྲ་ཤིས་སོགས་ལ་དེ་ནི་ཆད་ལུས་མེད་པ། ཕུན་སུམ་ཚོགས་པ་མ་ཚང་བ་མེད་པ་དེ་འདྲ་ཅིག་གནང་འདུག་པས་རྣམ་པ་ལྷན་རྒྱས་ཀྱིས་ཐུགས་མཉེས་པའི་ངང་ནས་བོད་མི་རིགས་ཀྱི་རིག་གཞུང་དེ་དག་གསན་གཟིགས་ཡོད་པ་ཞུ་ཟེར་ནས་ཞུ་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། སངས་རྒྱས་པདྨ་འདབ་མ་བརྒྱད་ལྡན་ཞལ་མངའ་བ། འདི་ན་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོ། དེ་ཡི་ཉེ་བར་སྤྲུལ་ནས་མཆོག་རབ་མི་གཡོ་བ། འཇིག་རྟེན་གསུམ་ན་གྲགས་ཤིང་ལྷ་དང་མིས་མཆོད་པ། ཆོས་མཆོག་དམ་པ་སྐྱེ་དགུ་རྣམས་ལ་ཞི་མཛད་པ། འདི་ན་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་ཆོས་ལྡན་ཐུབ་པའི་བཀྲ་ཤིས་སོགས། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་མཆོག་རབ་ངོ་མཚར་ཆེ་དང་དཔག་བྱ་ཞིང་། འདི་ན་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། ཆེ་བའི་ཆེ་མཆོག་སྟོན་མཆོག་བླ་ན་མེད། ཆོས་ཀྱི་ཉི་མ་འཆར་བའི་བྱིན་རླབས་ཀྱིས། བདུད་དང་བགེགས་རིགས་གནོད་པའི་བཀྲ་ཤིས་ཏེ། རྟག་ཏུ་སྤངས་ནས་ཉིན་མཚན་བཀྲ་ཤིས་ཤོག། མཚམས་དང་ལྷ་དབང་སྲུང་མའི་བྱིན་རླབས་ཀྱིས། ཕན་ཚུན་ལྷ་ཡི་བཀྲ་ཤིས་གནས་གྱུར་ཏེ། བདེ་ལེགས་བསམ་པ་ཡིད་བཞིན་འགྲུབ་པ་དང་། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག། ཨོཾ་སོགས་དང་བདེ་ལེགས་སོགས་གྱུར་ཅིག། ད་དེ་རིང་གནམ་ལ་སྐར་མ་བཟང་། ས་ལ་དུས་ཚོད་བཟང་། བར་ལ་གཉེན་ཉེ་བཟང་། བཟང་སོགས་རྟེན་འབྲེལ་འགྲིག། བཀྲ་ཤིས་པ་གི་ལོ། ཕུན་སུམ་ཚོགས་པའི་ཟླ་བ། གཟའ་སྐར་འཕྲོད་སྦྱོར་ལེགས་པའི་ཉི་མ། སྐྱིད་ཉི་མ་ཡར་ཤར་གི་གཡས་ཟུར། ཆུ་རུ་གཙང་པོ་མར་འབབ་གི་གཡོན་ཟུར། སྐྱིད་ཀྱི་ལྷ་སྡེ་ཁང་ཁྱིམ་འདི་ཡི་ནང་དུ། ཕྱི་ནས་དར་ནག་གི་ཡོལ་བ་དེ་རླུང་ལ་འཕེན། བར་ནས་དར་སེར་གྱི་ཡོལ་བ་དེ་ཕྱོགས་ལ་འཕེན། ནང་དར་དཀར་གྱི་ཡོལ་བ་དེ་སྙིང་ལ་འཕེན་ཞེས་པའི་དཔེ་ལྟར། ད་དེ་རིང་གནམ་ལ་བཀྲ་ཤིས་པ། རྒྱང་ཐག་བར་གྱི་རྣམ་པར་ཡངས་པ། སྤྲིན་དཀར་གྱི་གུར་ཕུབ། འཇའ་ཚོན་གྱི་ཡོལ་བ་ཅིག། ཉི་ཟླ་གི་ཏོག་ཅིག། རྒྱུ་སྐར་གྱི་མཐའ་དག། ལྷ་ཆེན་ཀུན་གྱི་ཕོ་བྲང་ཞིག་རེད། གནམ་འཁོར་ལོ་རྩིབས་དགུ་དེ་ཡི་འོག་ན། ས་པདྨ་འདབ་བརྒྱད་ཀྱི་སྟེང་ན། ས་ལ་བཀྲ་ཤིས་པ། ས་འབྱུང་བ་ལྔ། འབྲུ་རིགས་སྣ་ལྔ་འཁྲུངས་ས། ནོར་རྒྱུན་འགྲོ་བའི་གདན་ས། ཀླུ་ཆེན་བརྒྱད་ཀྱི་ཕོ་བྲང་། ལྷོ་སྤྲིན་ཕྱུག་མོ་འདུ་ས། ནོར་ལྷ་བརྒྱད་ཀྱི་ཕོ་བྲང་། བཀྲ་ཤིས་རྫས་བརྒྱད་ཀྱི་གླིང་རེད། ད་ཡ་རབས་ཀྱི་ཡ་ཤེས་སྲིད་པ་ཁང་ཁྱིམ་འདི་ཡི་སྟེང་དུ་གླེང་རྒྱུ་མང་པོ་ཞིག་ཡོད་དེ། ཕྱི་སྣོད་འཇིག་རྟེན་ཆགས་ཚུལ། ནང་བཅུད་སེམས་ཅན་གྲུབ་ཚུལ། སྟོན་པ་སངས་རྒྱས་བྱོན་ཚུལ། བསྟན་པ་དམ་ཆོས་དར་ལུགས། ལུང་སྡེ་སྣོད་གསུམ་གྱི་རྣམ་གྲངས། ལམ་བསླབ་པ་གསུམ་གྱི་རྣམ་གཞག། ས་དང་ལམ་གྱི་བགྲོད་ཚུལ། འབྲས་བུ་སྐུ་གསུང་ཐུགས་ལུགས་སོགས་ཁྱད་པར་དམ་པའི་ལྷ་ཆོས་ལུགས་ནས་བཤད་དགོས་ན་བཤད་རྒྱུ་མང་པོ་ཞིག་ཡོད་དེ། ད་ལྟ་རང་བཤད་ན་ཅི་མི་ཤེས། དཔྱད་གསུམ་གྱི་ཤེས་རབ་ཀྱི་སྒྲོམ། སྦྱངས་རྟོགས་ཀྱི་ཡོན་ཏན་དེ་གནས། པ་མ་ཇོ་ངང་རྒྱུད་དེ་གདོང་། བླ་མའི་སྔུན་ནས་ཆོས་བཤད། ཕ་གི་སྔུན་ནས་གནའ་གཏམ་ཟེར་རྒྱུ་ཤིན་ཏུ་དཀའ་མོ་ཞིག་ཡིན་ཏེ། ཡིན་ན་ཡང་ལྷ་ཇོ་བོ་ལ་བརྟེན་ཏེ་རྒྱ་གར་རྡོ་རྗེ་གདན་ལ་བསྟན་བཤད། འདི་ཇོ་བོ་ཆོས་དབྱངས་ཀྱི་ནང་ལ་ངས་དེ་རིང་གི་ཉི་མ་འདི་ལ། ཤེས་པ་ལ་གསལ་འདེབས། མཐོང་བ་ལ་འདུག་ཚུལ། ཐོས་པ་ལ་གོ་སྒྲ་དགོས་དོན་ཆུང་དུ་སྟེ། འོ་ན་ཕུན་སུམ་ཚོགས་པའི་དུས་ཚོད། ཟླ་བ་བཟང་པོའི་ཡར་ངོ་། གཟའ་སྐར་བཟང་པོ་འཕྲོད་སྦྱོར། ལོ་རྒྱུས་བཟང་པོའི་སྤར་ཁ། གཉེན་ཉེ་ལ་འབྱུང་འཕྲོད་བཟང་བའི་དུས་དང་། བཀའ་མཚན་བའི་ཆོས་བཞིན་སྐྱོང་བའི་རྒྱལ་པོ་དབུ་བཞུགས། ཡོན་ཏན་མཁྱེན་པ་ལྡན་པའི་མཁས་དབང་རྣམས་དང་། རང་སྲོག་གཏེར་ལ་བཀོད་པའི་དཔོན་པོ། དཔལ་འབྱོར་ཕུན་སུམ་ཚོགས་པའི་སྦྱིན་བདག། བློ་རྒྱ་མཁའ་ལས་ཡངས་པའི་རྒན་རབས་རྣམས་ཀྱི་གྲལ་གྱི་ཟུར་བརྒྱན། རྒན་བཀུར་གཞོན་ལ་བསམ་ཞིང་ཡ་རབས་སྤྱོད་བཟང་ལྡན་པའི་བུ་ཚ་བུ་མོ་རྣམས་ཀྱི་གྲལ་གྱི་མཐའ་ནས་བསྐོར་ཞིང་། མཛངས་མི་ཡོན་ཏན་ལྡན་པའི་མ་སྲུ་མོ་སྨན་རྣམས་ཀྱི་ཞལ་ཆང་སྤྲད་ཅིང་། ངོ་གདོང་འཛུམ་གྱིས་ཁེངས་ཤིང་ལག་པའི་ཁ་དར་བཟུང་བའི་སྐུ་མགྲོན་རྣམས་དང་། གནམ་ལོ་སྤར་ཁ་མཐུན་ཞིང་དབང་པོ་མིང་གྲགས་ལེགས་པ། སྐྱེས་ཕ་འཛོམས་མ་འཛོམས་ཅན་གྱི་བཀྲ་ཤིས་དཀར་མཛེས་ཟེར་བའི་གནས་དང་། རྒྱལ་རབས་ལོ་རྒྱུས་ཆོས་ལུགས་གྲུབ་མཐའ་མཁས་པའི་བསྟན་བཅོས་དཔའ་བོའི་དམག་དང་། མཛངས་མི་ལོ་རྒྱུས་ཅུང་ཞིག་མ་བཤད་ན། ཚེ་སྲོག་གི་སྐད་ཆ་མ་བཤད་ན། ཕ་བོ་བར་ལ་བརྡ་མ་འཕྲོད། བང་སོགས་ཀྱི་གོམ་པ་མ་སྤོས་ན། སྒོ་ཐེམ་ཆུང་ཡང་ལམ་མི་ཕོད། ཤར་ནས་ཉི་མ་མ་ཤར་ན། ནུབ་ཀྱི་གངས་རི་དེ་མི་གཡོ། ལྷོ་ནས་གཡུ་འབྲུག་མ་གྲགས་ན། བྱང་ནས་སྦྲང་ཆར་མི་འབེབས། སྒང་ནས་རྩི་ཐོག་མ་རྒྱས་ན། ནམ་ཟླ་དབྱར་དགུན་ཞིག་མི་འབྱིན་ཟེར་བའི་དཔེ་ལྟར་ཡིན་པས། སྲིད་པའི་ཡབ་རྒན་རྣམས་ཀྱིས་བཞག་པ། བོད་གོང་མ་རྣམས་ཀྱི་ས་གླིང་། གླིང་གེ་འབྲུག་གཉིས་ཀྱི་སྲོལ་རྒྱུན་ཟེར་ཡོང་དུས། བོད་སྲིད་པའི་མ་འོངས་ཕོ་བཤད་དེ་དུས་ནམ་ཡང་མཁོ་དགོས་མི་བྱེད་དེ། བུ་སྲིང་ཕར་ལ་བཏང་དུས་མཁོ། ཆུང་མ་ཚུར་ལ་བཞག་དུས་མཁོ། རི་དྭགས་མགོ་བོའི་རྭ་ཅོ་དེ་དུས་ནམ་ཡང་མཁོ་དགོས་མི་བྱེད་དེ། ཕ་སུག་པའི་མཛོ་དང་སེམས་ཉིད་མཁོ། འཁོར་བའི་གཏམ་གྱི་གྲལ་མཛེས། རིན་ཆེན་རྒྱན་གྱི་ལུས་མཛེས། ནང་དགེ་སློང་གི་འདོན་ཕྲེང་། བར་ཆུ་རྩལ་གྱི་སྤོ་དང་། ས་སྐྱ་ར་ཡི་སྦྲང་ཕྲེང་ཟེར་བའི་དཔེ་ལྟར་ཡིན་པས། གོང་དཔོན་པོ་ལ་ཆེ་བཤད། སྡེ་ཁྲ་མོ་ལ་དམ་བཅའ། མཛོ་ཆུང་ཁ་ལ་ར་དར། རྟ་འདོ་བ་ལ་རྒྱན་འགྲོ་དགོས་དུས། རྒྱ་གར་སྐད་མགོ་ནས་མར་བཤད་ན། བལ་པོའི་རྡོ་ལ་ལྷ་བཞེངས་ཚུལ། ལྷ་ལ་མཆོད་པ་ཕུལ་ལུགས། མར་རྒྱ་ནག་ནས་ཡར་བཤད་ན། རྒྱ་མི་ཤོག་ལ་དར་བཏགས་ལུགས། དར་ལ་རི་མོ་བཀོད་ཚུལ། དམ་པའི་ལྷ་ཆོས་བྱུང་ཁུངས་མི་རྒྱུད་བཤད་པའི་ལོ་རྒྱུས་བཤད་དགོས་ན། ང་ཕོ་གསར་ཤེས་མདོག་ལ་གློ་བ་དབུགས་ཀྱིས་གང་། རྟ་ས་རྒྱུག་མདོག་ལ་ར་རྒྱ་གླང་གི་སྐྱ་མདོག་ཆུ་མིན་ཏེ། ད་མི་བཤད་ཀ་མེད་ས་འདུས་སོང་མ། མི་འགྲོ་ཀ་མེད་ལ་ཁའི་ལུག་རྫི། མི་རྒྱག་ཀ་མེད་ཤ་དང་སྤྱང་གོག། བསྐོས་པའི་དཔོན་པོ་བོས་པའི་མགྲོན་པོ། བསུས་པའི་ཆུང་མ། སྐྱེལ་མཁན་གཉིས་པོ་ཡིན་ཙང་། མང་དེ་ཕར་བཞག་ཉུང་དེ་ཚུར་བསྡུས། རྟ་འཚོ་དུས་ལང་ཚོ་ཡོད་ཀྱང་། རྟ་འདོ་ལུས་བསམ་ལ་ཐོ་གང་ཟེར་བའི་དཔེ་ལྟར་ཡིན་པས། ད་སྟེང་ནས་རྗེ་ཡི་གདུང་རབས། འོག་ནས་འབངས་ཀྱི་མ་རབས། སྟོང་སྡེ་དྲུག་ཅུ་ལོ་རྒྱུས་མདོར་བསྡུས་ཙམ་ཞིག་འདུག་བཞག་ན། ད་རང་ཉི་མ་བཟང་པོ། ཚེས་གྲངས་བཟང་པོ། ལྷ་སྲུང་རྒྱན་གྱིས་མཛེས་པའི་དགེ་བའི་བཤེས་གཉེན་རྣམས་ཀྱི་རྩེ་མོ་བརྒྱན་ཏེ། སྙན་པའི་པད་མ་འཛིན་པའི་གཞོན་ནུ་རྣམས་ཀྱི་མཐའ་བརྒྱན་པ། གཡས་གྲལ་གདན་ལ་ཉི་མ་ཤར་འདྲ། གཡོན་གྲལ་གདོང་ལས་ཟླ་བ་ཚེས་འདྲ། གདོང་གྲལ་གཡུ་ཡི་སྐར་ཚོགས་བཀྲ་འདྲ། ཆུང་གྲལ་མུ་ཏིག་བསྟར་ལ་བརྒྱུས་འདྲ། སྟེང་ནས་ལྷ་ཆེན་ཚངས་པ་གདོང་བཞི་མན་ཆད། འོག་ནས་ཀླུ་རྒྱལ་དགའ་བོ་འཇོང་པོ་ཡན་ཆད། བབ་ནི་གཉན་ཆེན་སྐུ་ལ་གན་ཚོ་ཚོང་ཆུང་ཕ་བཟང་གི་བུ། རི་བཟང་གི་བུ་མོ། རིགས་ཀྱི་བདག་པོ། སྨན་གྱི་བདག་པོ། མ་སྲུ་སྨན་གྱི་བདག་པོ་མཆོག་ངས་ད་རང་རྟེན་འབྲེལ་གྱི་ཆ་ནས་ད་ཤེས་མདོར་བསྡུས་ཙམ་ཞིག་བཤད་རྒྱུ་ཡིན། ཤར་ལྷོ་སོང་འཛམ་བུ་གླིང་གི་ས་ཆ་འདི་ལ་ས་བཤད་དང་ཆུ་བཤད་མདོར་བསྡུས་ཙམ་ཞིག་བརྗོད་བཞག་ན། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་ན། གསེར་གྱི་རི་བདུན། རོལ་པའི་མཚོ་བདུན། ས་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་རི་ཡི་རྒྱལ་པོ་རི་རབ་ལ། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། གླིང་ཆེན་པོ་བཞི། གླིང་ཕྲན་ཆེན་པོ་བརྒྱད་ཡོད་པ་དེའི་ནང་ནས་དབུས་ཀྱི་རི་བོ་མཆོག་རབ་ཀྱི་ལྷོ་ངོས་ལྷོ་སོང་འཛམ་བུ་གླིང་གི་ས་ཆ་འདི་ནས་ཟིན་པའི་རྒྱ་གར་རྡོ་རྗེ་གདན་སྟེང་ནས་བསྐལ་བཟང་གི་རྫོགས་པའི་སངས་རྒྱས་སྟོང་བྱོན་པའི་གནས། རྒྱ་གར་བྱ་རྒོད་ཕུང་པོའི་རི་བོ་དེ་ལ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཡིས་འཁོར་ལྔ་སྡེ་བཟང་པོ་ཡི་བཀའ་བདེན་པ་བཞི་ཡི་ཆོས་ཀྱི་འཁོར་ལོ་བསྐོར་ནས། གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ། ས་ཆེན་འདི་ལ་གོམ་པ་བདུན་སྤོས་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་མཆོག་ལ་ཕྱག་འཚལ་ལོ། ཡི་མཛད་པ་12ཀྱི་ཚུལ་བསྟན་ཅིང་མཐར་མྱ་ངན་ལས་འདས་པའི་གོ་འཕང་བསྟན་པའི་ས་གནས་ཆེན་པོ་འདི་ན་འཇིག་རྟེན་ཆེན་པོ་བཞི། ཆོས་སྐྱོང་ཆེན་པོ་16། ཕ་འཁོར་64། ཡང་འཁོར་360། མ་རིགས་མི་འདྲ་6400། སྐད་རིགས་མི་འདྲ་6400། ཡིག་རིགས་མི་འདྲ་360ཡོད་པའི་གླིང་བཞི་ཡི་ནང་ནས་འཛམ་བུ་གླིང་འདི་ཁྱད་དུ་འཕགས་པ། རྒྱ་གར་རྡོ་རྗེ་གདན་གྱི་བྱང་ཕྱོགས་བོད་ཁ་བ་ཅན་གྱི་ཡུལ་ལྗོངས་འདི་ལ། སྔོན་བདག་ཅག་གི་སྟོན་པས་ལུང་བསྟན་པ་ལྟར་ན། གནས་སྤོ་རྒྱ་བོད་ཀྱི་ཟ་བ་ཡོད། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། མཚོ་སྔོན་མོ་གཡུ་ཡི་མཎྜལ་ཡོད། གཡའ་བཀྲ་བ་གསེར་གྱི་མེ་ཏོག་ཡོད། དྲི་རྩི་ཤིང་སྨན་གྱི་བདུག་སྤོས་ཡོད། ཀྱེ་གངས་རི་གྱི་མགོན་པོ་སྤྱན་རས་གཟིགས། གནས་དེ་ན་ཁྱེད་ཀྱི་ཞིང་ཁམས་ཡོད། ཞིང་དེ་ན་ཁྱེད་ཀྱི་གདུལ་བྱ་ཡོད། ཞེས་ལུང་བསྟན་པའི་ས་གནས་ཆེན་པོ་དེ་རེད། བོད་ཁ་བ་ཅན་གྱི་ཡུལ་ལྗོངས་འདི་ལ། དབུས་གཙང་ལ་ཆོས་ཀྱི་ཆོལ་ཁ། མདོ་སྟོད་ལ་མི་ཡི་ཆོལ་ཁ། མདོ་སྨད་ལ་རྟ་ཡི་ཆོལ་ཁ། སྟོད་ལ་མངའ་རིས་སྐོར་གསུམ། བར་ལ་དབུས་གཙང་རུ་བཞི། སྨད་ལ་མདོ་ཁམས་སྒང་དྲུག། སྟོད་མངའ་རིས་སྐོར་གསུམ་དེ་གངས་ཏི་སེ་ཤེལ་གྱི་མཆོད་རྟེན་དེ། འཁོར་ལོ་བདེ་མཆོག་གི་དཀྱིལ་འཁོར། མ་ཕམ་གཡུ་མཚོ་ཕྱུག་མོ་དེ། ཀླུ་གཙུག་ན་རིན་ཆེན་གྱི་ཕོ་བྲང་། བདུད་རི་སྲིན་པོའི་ཕོ་བྲང་དེ་དབང་ཕྱུག་མི་ལ་རས་པའི་སྡོད་གནས་ཡིན་ལ། བར་ལ་དབུས་གཙང་རུ་བཞི་དེ་ཆོས་རྒྱལ་རང་བྱུང་རྣམས་ཀྱི་རྒྱལ་ས། གནམ་ལ་ཁྲི་བདུན། ས་ལ་ལེགས་དྲུག། བར་ལ་སྡེ་བརྒྱད། སྟོད་ལ་སྟེང་གཉིས། མེས་པོ་རྣམ་གསུམ། སྲིད་པའི་ཆོས་རྒྱལ་རང་བྱུང་རྣམས་ཀྱི་རྒྱལ་ས་ཆོས་སྡིངས་བོད་ཀྱི་རྒྱལ་ཁམས་ཀྱི་གོང་ས་འདི་ན། ད་མཐོང་ན་དགོན་པའི་གཙུག་ལག་ཁང་ཕོ་བྲང་པོ་ཏཱ་ལ་སོགས་པ། བལྟས་ན་དགོན་པའི་རྟེན་གཙོ་ཇོ་ཤཱཀ་རྣམ་གཉིས་ལ་སོགས་པ་བཞུགས་པའི་ས་གནས་ཆེན་པོ་དེ་རེད། སངས་རྒྱས་ཀྱི་བསྟན་པ་བཀའ་འགྱུར་གྱི་དར། མི་ནག་ལས་རབ་བྱུང་མང་། ཕྱུག་ནག་ལས་དགོན་སྡེ་མང་། མི་ཕྱུགས་ཀྱི་ལུག་ཀ་སྐྱེས། ལྷ་ཕྱུགས་ཀྱི་ལོ་རྒྱུས་འདྲ། ཕོ་བྱུང་ཚེ་འཕགས་པའི་དགེ་བསྙེན། མོ་བྱུང་ཚེ་ཆོས་ཀྱི་ལྷ་མོ། ཨ་མ་དང་མ་ཎི་མཉམ་དུ་བསྟན་པ་ལ་མ་ཞུགས་པའི་གང་ཟག་མེད་ལ། དབང་སོགས་ལ་མི་དད་པའི་གྲུབ་མཐའང་མེད། གཉིས་པ་མདོ་སྨད་ས་ཡི་ལྟེ་བ་འདི། རྨ་ཡུལ་གཡང་གི་ར་བ། ཤར་ཁོར་ཡུག་གི་སྲོག་སྙིང་དར་ས། སྲིད་སྐྱོང་བ་གི་གྲོང་ཆོག་ལེན་ས། དབྱར་ཟླ་སོགས་སྤང་ལྗོངས་སྔོ་ས། དཔྱིད་ཟླ་སོགས་ཉི་མ་དྲོ་ས། རླུང་སྲིད་པའི་ཆུ་སྒྲ་སྒྲོག་ས། སྔོན་གྱི་ཕ་བཟང་གི་རྒྱལ་པོའི་ལོ་རྒྱུས་མདོར་བསྡུས་ཙམ་ཞིག་བརྗོད་བཞག་ན། ད་སངས་རྒྱས་སྟོང་གི་ཐུགས་སྲས་རི་གསུམ་མགོན་པོའི་རྣམ་སྤྲུལ། ཨོ་རྒྱན་པདྨའི་བཀའ་ང་སྐྱེས་པ་ཕོ་ཡི་དགྲ་ལྷ། ཟ་མ་མོ་ཡི་ཟས་ལྷ། རྒྱ་བོད་གཉིས་ཀྱི་ནོར་བདག། གནམ་ས་གཉིས་ཀྱི་ཀ་བ་ཁྲི་སྲོང་ལྡེ་བཙན་གྱི་སྐྱེ་བ་གེ་སར་ནོར་བུ་དགྲ་འདུལ་དེ། མདོ་སྨད་ཀྱི་ཡུལ་ལྗོངས་འདི་ནས་བདུད་དེ་ཕྱོགས་ལ་བསྒྱུར། བདུད་དཔུང་ཆང་ལ་ཕབ། བཙན་པོ་གཉའ་ནས་གནོན། གཉོམ་ཆུང་མཐའ་ནས་བསྐྱངས། མངའ་འབངས་ལོངས་སྤྱོད་མཛད། དབུ་འཕང་དགུང་ལས་མཐོ། སྙན་གྲགས་ཕྱོགས་བཅུར་ཁྱབ་པ་འདི་ལ་ད་ལྟ་རང་རྒྱ་ཆེ་རྒྱས་རང་ཞིག་བཤད་དགོས་ན། ནམ་མཁའ་ཡི་ཁེབས་ཆེ། སྐར་ཚོགས་ཡི་གྲོག་མོ་འདི། ངས་ད་རང་གླེང་མོལ་བྱས་པའི་རྒྱ་མཚོ་ནང་ནས་ཆུ་ཐིགས་ཉག་ཙམ་ཡིན། གཉིས་པ་སྨད་མདོ་ཁམས་སྒང་དྲུག། སྒར་ཆབ་མདོ་ནོར་བུའི་ས་ཆ། རྫ་རྒྱུད་འདི་རྒྱས་པའི་རྒྱས་ལུགས་ཀྱང་ཤེས་དགོས་ན། བཟོ་བའི་རྒྱལ་པོ་འབུ་ཤོག་སྐར་མ་དེ་སོང་ནས་བཟོ་རི་མོ་མཁས་ཅན་གྱི་རྒྱུན་མ་ཆད། སྨན་པའི་རྒྱལ་པོ་མཚོ་ཟས་གཞོན་ནུ་དེ་སོང་ནས་སྨན་གསོ་བ་རིག་པའི་རྒྱུན་མ་ཆད། མགར་བའི་རྒྱལ་པོ་མགར་ལ་གཡུག་པ་དེ་བྱུང་ནས་མགར་རིག་པ་ཅན་གྱི་རྒྱུན་མ་ཆད་པའི་རྫ་རྒྱུད། རྫ་རྒྱུད་དེའི་ནང་ནས་མདོ་དགུ་ཕུན་སུམ་ཚོགས་པ་ས་ལ་མི་འགྱུར་ལྷ་རོག་གི་ལུང་པ་འདི་ལ། ས་རྒྱ་ཆེ་ས་སྔོན་པོ་འཁོར་ས། རི་མཐོན་པོ་གནམ་གྱི་ཀ་བ་འདྲ་བ། ཞི་དྲག་རྣོན་པོ་13གྱི་སྒམ་ན། རི་རྩེ་ནས་སྤྲིན་ཁ་གི་གུར་ཕུབ། རི་སྐེད་ནས་འཇའ་ཚོན་གྱི་ཡུ་བ་བྲིས། སྨད་ན་བདུད་རྩི་གི་ཆར་འབབ། རྒྱབ་རི་འདི་ལ་གཡས་རི་ལ་བཀྲ་ཤིས་རྟགས་བརྒྱད། གཡོན་རི་ལ་རྒྱལ་སྲིད་སྣ་བདུན། མདུན་རི་ལ་འདོད་ཡོན་སྣ་ལྔ། མར་འབབ་ཆུ་ལ་བདུད་རྩི་འཁོར་ས། ཡར་སྐྱེས་རྩྭ་ལ་སྨན་གྱི་གྲོགས་ས། ཤར་སྲིད་ལྷོ་སྤང་ནུབ་འདན་བྱང་ཡུལ། ཤར་དུ་སྟག་ཤ་བོ། ལྷོ་གཡུ་འབྲུག་སྔོན་མོ། ནུབ་ཀྱི་བྱ་དམར་མོ། བྱང་གི་རུས་སྦལ་སེར་པོ། མཚམས་ཀྱི་ལ་ལོ་ཁུག་12། མི་ཡ་དགུ། དཔའ་ཁ་བརྒྱད་ཡོངས་སུ་འཛོམས་པའི་ས་གནས་འདི་ལ། ད་ལྟ་རང་གཉེན་ཉེ་གཉེན་འབྲེལ་བར་གྱི་གཉེན་བཤད་མདོར་བསྡུས་ཙམ་ཞིག་བརྗོད་བཞག་ན། མི་སྔ་རིང་གསུམ་གྱི་རིང་ལ་གཉེན་མ་ཟད་དེ། ད་རིང་གསུམ་གྱི་རིང་ལ་གཉེན་ཟད་པའི་སྐབས། དང་པོ་མགྲོན་ཁང་དེ་འོག་མ་ལ། བཀའ་གྲོས་དེ་བར་མ་གཉེན་ལ་གཏོགས། མགྲོན་ཐག་དེ་གོང་མ་ལྷ་ནས་བཅད་ན། ཕོ་བླ་མ་རྣམས་ཀྱི་མོ་ལ་བབས། མདའ་རྩིས་པ་རྣམས་ཀྱི་རྩིས་ལ་བབས། ཕ་ཁོ་བོ་རྣམས་ཀྱི་བཀའ་དྲུང་འདྲ། ལོ་རི་པ་ག་མཐུན། ལོ་ཁ་མི་ཡང་འཁྲུག། མོ་དེ་བཞིན་དུ་བཀྲ། མདའ་སྨྱོ་བཞིན་དུ་བྲིས། འོ་ན་རི་བཟང་གི་བུ་མོ་ཁྱོད་ཀྱི་ད་རང་ཆེན་སྲིད་ཀྱི་ལྷ་དབང་འདྲ་བ་དེ་རྒྱབ་ཏུ་བཞག་ནས། མི་ཆེན་ཤེལ་གྱི་སྒོ་མོ་དེ་རྡོག་པས་བརྫིས་པའི་སྐབས་འདི་ལ། རྒྱབ་ཀྱི་ཕ་མེས་ནས་བཤད་ན། དུད་ཚང་འདི་རྩེ་མོ་ཡར་ཟོག་དེ་ལྷ་ལ་སོགས་ལྷ་ཚངས་པ་དཀར་པོའི་ཐུགས་སྲས། རྩ་བ་མར་ཟོག་དེ་ཀླུ་ལ་སོགས་ཀླུ་གཙུག་ན་རིན་ཆེན་གྱི་ཚ་བོ། སྐེད་པ་ཕར་ཟོག་དེ་གཉན་ལ་སོགས་གཉན་སྐུ་ལྷ་གན་ཚོ་གྱི་རྫུས་བོ། ཕ་རྒྱུད་དེ་སྒ་ནས་ཆད། མ་རྒྱུད་དེ་འབྲུ་ནས་ཆད། བུ་རྒྱུད་དེ་གདོང་ནས་ཆད། མདུན་སྣ་ས་ནས་བཤད་ན། སྟོད་ཀྱི་གངས་དཀར་ཏི་སེ་ལ་མཐོ་བཤད་མི་དགོས་འཛམ་གླིང་གནམ་གྱི་ཀ་བ། གཙང་གི་ཡར་ལྷ་ཆེན་པོ་ལ་ཆེ་བཤད་མི་དགོས་སྲིད་པ་ཆགས་པའི་ནག་པའི། ཤར་གྱི་རྨ་བྱའི་སྤང་ར་དེ་འཛམ་བུ་གླིང་གི་ཟོ་དོར། ཕ་རྒྱུད་དེ་ཙན་དན་གྱི་སྡོང་པོ། མ་རྒྱུད་དེ་ཨ་ག་གི་སྒྲོན་ཤིང་། བུ་རྒྱུད་དེ་ལྷ་ཤིང་གི་ཤུག་པ། ད་ལྟ་རང་དགུང་དང་ཉི་མ་མཐོ་དེ། སྤྲིན་དང་ནགས་རི་ཕྱུག་དེ། ལྷོ་སྤྲིན་དང་གཡུ་འབྲུག་དར་དེ། དཔག་བསམ་དང་འབྲས་བུ་དུས་དེ། ནགས་དང་སྟག་མོ་མཛེས་དེ། གངས་དང་སེང་གེ་དུས་དེ་ཟེར་བའི་སྐབས་འདི་ལ། ངས་ད་ཡ་ཡོད་དེ་ཨ་སྔོན་གྱི་གནམ་ལ་གཡོག་ན། གནམ་ཨ་སྔོན་བཞིན་དུ་ཁ་རྒྱ་ཆེ་ས། རྩྭ་ཉི་ཟླ་འདི་ལས་གཟི་མདངས་རྒྱས་ས། སྒང་དཀར་མཚོ་འདི་ལས་དྭངས་མོ་ས་རེད། མ་ཡོག་དེ་དྭངས་མོ་གི་ས་ལ་གཡོག་ན། ས་དྭངས་མོ་བཞིན་དུ་ཁ་རྒྱ་ཆེ་ས། ཆར་ཆུ་བོ་བཞིན་དུ་སྣ་ཐག་རིང་ས། ཉ་གསེར་མིག་འདྲ་བའི་འཁྱུག་རྩལ་ཆེ་ས། ཕ་ཡུལ་དེ་རྡོ་རྗེ་གི་བྲག་ལ་གཡོགས་ན་བྲག་རྡོ་རྗེ་བཞིན་དུ་ཁ་རྒྱ་ཆེ་ས། རྒོད་མཐིང་ཁ་བཞིན་དུ་གཤོག་རྩལ་ངོམ་ས་རེད། ངའི་ལག་ན་བཟུང་བའི་དར་དཀར་པོ་ཉིན་མོ་བདེ་ལེགས་འདི་ལ། གཏམ་བཤད་མདོར་བསྡུས་གཏམ་བཤད་རྒྱུག་བཞག་ན། དོན་ཁང་དེ་ནག་པོ་རྒྱ་ནས་དང་དར་བ་དེ་བོ་ན་བོད་ལ་དར། ཆ་བཞག་ན་བཀྲ་ཤིས་རྟགས་སྒོ་ནས་ཉ་བཀྲ་བ་ཁ་ཅིག་རྒྱས་པ་ཞིག་འབུ་ཟ་འཁྱོག་སེམས་པའི་ཁོ་ཐག་ཡིན། དང་པོ་དར་འདི་ཡི་དོན་ཁང་གི་བཤད་བཞག་ན། དང་པོ་སེམས་ཕྱོགས་ལྷ་ཡི་ཡུལ་དུ་དར་ནས་ལྷ་ཆེན་ཚངས་པ་དཀར་པོའི་ས་དུ་བཞེངས། ལྷ་གྲོགས་རྣམས་ཀྱི་མགུལ་དུ་བཅིངས། ལྷ་མ་ཡིན་གྱི་གཡུལ་ལས་རྒྱལ། དཔག་བསམ་ཤིང་ལ་འབྲས་བུ་སྨིན། ད་དེ་ནས་འོག་སོག་ཀླུ་ཡི་ཡུལ་དུ་དར་ནས་ཀླུ་རྒྱལ་གཙུག་ནོར་རིན་ཆེན་གྱི་ས་དུ་བཞེངས། ཀླུ་གྲོགས་རྣམས་ཀྱི་མགུལ་དུ་བཅིངས། དེ་ནས་འཇིག་རྟེན་མི་ཡི་ཡུལ་དུ་དར་ནས་རྗེ་ལྷ་དབང་དཔལ་ནི་ས་དུ་བཞེངས། མདའ་དར་རྣམས་ཀྱི་མགུལ་དུ་བཏགས། འཁོར་བུ་སློབ་རྣམས་ལ་ཚེ་དབང་བསྐུར། འཆི་མེད་ཚེ་ཡི་སྒྲུབ་པ་མཛད། དེ་ནས་ལྷ་ཆེན་ཚངས་པ་དཀར་པོ་དེ་རྒྱ་ནག་ཆོས་ཀྱི་རྒྱལ་པོ་དེ་ལ་རྒྱ་ཇ་ཡང་ལེན་པའི་སྟེང་དུ་གནང་ནས། རྒྱ་ནག་ཆོས་ཀྱི་རྒྱལ་པོ་དེ་ཡིས་བཀྲ་ཤིས་པའི་ཁ་དར་དཀར་པོ་དུང་འབྲུག་པའི་རི་མོ་དགུ་སྐོར་ཡི་མཚན་དུ་སོང་ནས་འོག་གི་ཚོང་དཔོན་ནོར་བུ་བཟང་པོ་ལ་གནང་། འོག་གི་ཚོང་དཔོན་ནོར་བུ་བཟང་པོ་དེ་ཡིས་རྟ་སྒ་སྣང་སའི་བང་མཛོད་ཀྱི་ནང་དུ་བཅུག་སྟེ་ལ་དོ་ཀརྨ་བཀྲ་ཤིས་ལ་གནང་། ལ་དོ་ཀརྨ་བཀྲ་ཤིས་ཀྱིས་རྒྱ་དེ་མེ་ཉག་མཛེས་མོ་ལ་བསྟན་ནས་བོད་གངས་ཅན་གྱི་ལྗོངས་འདི་ལ་དར། ད་ལྟ་འདི་ལ་དགེ་སེམས་མདོར་བསྡུས་ཙམ་ཞིག་རྒྱུག་བཞག་ན། ད་འདི་གཡས་ངོས་ཀྱི་ལོགས་ལ་ད་ལྟོ་ལ་ཚེ་ལྷ་སྣ་ཚོགས་ཚེ་དང་བསོད་ནམས་འཕེལ་བའི་རྟེན་འབྲེལ། ད་ལྟའི་ལ་འཕགས་པ་འཇམ་དབྱངས་ཤེས་རབ་ལ་ཐོགས་པ་མེད་པའི་རྟགས་མཚན། ད་མཐའ་ལ་འཛམ་ལྷ་རིགས་ལྔ་རྒྱུ་ནོར་མངོན་ཤེས་ལ་འདྲེན་པའི་རྟགས་མཚན། ད་འདི་གཡོན་ངོས་ཀྱི་ལོགས་ལ་ད་ལྟོ་ལ་སྲིད་ཀྱི་ཉི་ཟླ་ཤར་འདྲ། ད་ལྟའི་ལ་སྐྱོ་ངའི་དུང་ཟླ་ཚེས་འདྲ། ད་མཐའ་ལ་ཕ་མའི་དཀར་མཚོ་བཀྲ་འདྲ། ཕྱི་ན་མི་འགྱུར་བཀྲ་ཤིས་རྟགས་བརྒྱད། ནང་ན་མི་འགྱུར་རྒྱལ་སྲིད་སྣ་བདུན། བར་ནས་མི་འགྱུར་གཡུང་དྲུང་ལག་རིས་ཀྱི་རི་མོ་མ་ཚང་བ་མེད་པ། དར་དཀར་པོ་ཉིན་མོ་བདེ་ལེགས་འདི། ཕོ་དཔའ་བོ་འདྲ་བའི་དཔའ་དར། རྟ་མགྱོགས་པ་རྒྱུག་པའི་མགྱོགས་དར། མ་སྲུ་མོ་རྣམས་ཀྱི་གནས་དར་ཡིན་པས། ད་རང་གི་རིགས་བཟང་གི་བུ་མོ་ཁྱོད་ཀྱི་མགུལ་དུ་བཏགས་པ་ཙམ་གྱིས་སྐྲ་ལེན་མཁན་རེ་ལ་གཏོང་མཁན་རེ་ལེན་ཆུང་རེ་ལ་མུ་ཏིག་རེ། གཟི་ཟུར་གཉིས་ཀྱི་རྒྱན་ཆ་དང་གསེར་དངུལ་གཉིས་ཀྱི་འབའ་ཐབས་ཀྱིས་དར་ཚོན་སྣ་ལྔའི་ན་བཟའ་གསོལ་ནས་གནས་ཕྲ་མོའི་གོང་བ་འཛིན་པའི་དུས། སྟོད་རྒྱ་གར་རྒྱལ་པོའི་ཆོས་དབྱངས་དང་གཅིག། སྨད་རྒྱ་ནག་རྒྱལ་པོའི་དར་དབྱངས་དང་གཉིས། བར་སྐུ་རྒྱལ་བོད་ཀྱི་རྒྱུ་དབྱངས་དང་གསུམ། ད་རང་ཕྲ་མོའི་གནས་འདི་ན་འཛོམས་ནས་ཉི་མ་བཞིན་དུ་སྐྱིད་ལ་ལ། ཟླ་བ་བཞིན་དུ་དགའ་ར་ར། སྐར་ཚོགས་བཞིན་དུ་སྤོང་སེ་སྤོང་། ལྷོ་སྤྲིན་བཞིན་དུ་ཁེངས་སེ་ཁེངས། སྦྲང་ཆར་བཞིན་དུ་ས་ལ་ལ། གཡུ་འབྲུག་བཞིན་དུ་ད་ར་ར། ད་རང་ཕྲ་མོའི་གནས་ལ་འཛོམས། འཛོམས་ནས་དར་རྒུད་མེད་པར་ཤོག། མཇུག་ཏུ་བཀྲ་ཤིས་མདོར་བསྡུས་ཙམ་ཞིག་རྒྱུག་བཞག་ན། ན་མོ། དབུ་ལ་བཀྲ་ཤིས་པའི་གདུགས་དང་ཕྱག་ན་སྐུ་ལ་བཀྲ་ཤིས་པའི་མི་ནམ་རྒྱལ་མཚན་འཛིན། གསུང་ལ་བཀྲ་ཤིས་པའི་ཆོས་དུང་གཡས་སུ་འཁྱིལ། ཐུགས་ལ་བཀྲ་ཤིས་པའི་དཔལ་ལྕམ་བེའུ་ས། སྤྱན་ལ་བཀྲ་ཤིས་པའི་རིན་ཆེན་གསེར་གྱི་ཉ། ལྗགས་ལ་བཀྲ་ཤིས་པའི་རྩེ་མོ་ལོ་འདབ་ཀྱི། མགོ་ལ་བཀྲ་ཤིས་པའི་རིན་ཆེན་བུམ་པ་འཁྱིལ། ས་ལ་བཀྲ་ཤིས་པའི་ནོར་བུ་རིན་ཆེན་མཆོག། ཞབས་ལ་བཀྲ་ཤིས་པའི་འཕྲིན་ལས་འཁོར་ལོ་ལྔ། བཀྲ་ཤིས་རྟགས་བརྒྱད་ཀྱི་དངོས་གྲུབ་གང་ཡིན་པ་དག་ད་རེས་གནས་ར་ཕྲ་མོ་འདི་ན་བཀྲ་ཤིས་ཤོག། ད་ཕོ་ནས་བཀྲ་ཤིས་པའི་གཡང་འཁོར། མདའ་ནས་བཀྲ་ཤིས་པའི་མཚོ་འཁྱིལ། བར་ནས་བཀྲ་ཤིས་པའི་ཕུན་སུམ་ཚོགས། བཀྲ་ཤིས་ཀྱི་ནམ་མཁའ་གང་བ་དང་སྨོན་ལམ་གྱི་ས་གཞི་ཁྱབ་པར་ཤོག། རྒྱབ་ཀྱི་ཕ་མེས་བཟང་པོ་དེ་བདེ་སྐྱིད་ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག། མདུན་གྱི་གནས་ས་བཟང་པོ་དེ་བསམ་དོན་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་ཤོག། བཀྲ་ཤིས་པའི་གཡང་ཆུང་དང་ངས་ད་རེས་འདི་ན་བརྗོད་པའི་དུས། ནམ་མཁའ་ལྟ་བུ་ཀུན་དཀར། ཉི་ཟླ་ལྟ་བུ་ཀུན་གསལ། སྐར་ཚོགས་ལྟ་བུ་གྲངས་མང་། སྤྲིན་ཤོག་ལྟ་བུ་ལྷུན་གྲུབ། རྒྱ་མཚོ་ལྟ་བུ་མཛེས་སྡུག་ལྡན། ས་གཞི་ལྟ་བུ་བརྟན་བརྗིད། རི་བོ་ལྟ་བུ་ཀུན་བརྗིད། ལྗོན་ཤིང་ལྟ་བུ་ལོ་འདབ་ཀྱི། ཡིད་བཞིན་ནོར་བུ་དཔག་བསམ་ཤིང་། འདོད་དགུ་གི་དངོས་གྲུབ་ཆར་ལྟར་འབབ་གྱུར་ཅིག། ནམ་མཁའ་ལ་ནི་གསེར་གྱི་ཉི་མ་ཤར། བར་སྣང་ལ་ནི་དུང་གི་ཟླ་བ་ཚེས། ས་གཞི་ལ་ནི་ཆོས་ཀྱི་ཆར་པ་འབེབས། མི་ནོར་ཟོག་གསུམ་འཛོམས་པའི་བཀྲ་ཤིས་ཤོག། བདེ་སྐྱིད་ལྷ་དང་མཉམ་པར་ཤོག། ལོངས་སྤྱོད་ཀླུ་དང་མཉམ་པར་ཤོག། ཚེ་སྲོག་བྲག་ལས་སྲ་བར་ཤོག། གང་འདོད་ལྷུན་གྱིས་འགྲུབ་པར་ཤོག། མི་ལ་ཚེ་ཡི་བཀྲ་ཤིས་ཤོག། ཟོག་ལ་གཡང་གི་བཀྲ་ཤིས་ཤོག། ཟས་ལ་བཅུད་ཀྱི་བཀྲ་ཤིས་ཤོག། ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག། སྟོན་པ་སངས་རྒྱས་རྣམས་ཀྱི་བཀྲ་ཤིས་ཤོག། སྐྱོབ་པ་དམ་ཆོས་རྣམས་ཀྱི་བཀྲ་ཤིས་ཤོག། འདྲེན་པ་དགེ་འདུན་རྣམས་ཀྱི་བཀྲ་ཤིས་ཤོག། སྐྱབས་གནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། བསོད་ནམས་དར་རྒྱས་རི་རྒྱལ་ལྷུན་པོ་བཞིན། སྙན་གྲགས་ཆེན་པོ་ནམ་མཁའ་བཞིན་དུ་ཁྱབ། ཚེ་རིང་ནད་མེད་བཞིན་དུ་ལྷུན་གྲུབ་པའི། ཡོན་ཏན་རྒྱ་མཚོ་མཆོག་གི་བཀྲ་ཤིས་ཤོག། གནམ་ལ་བཀྲ་ཤིས་ཉི་ཟླ་གཉིས། གཟའ་སྐར་མང་པོ་ཚོགས་ཀྱིས་བསྐོར། ས་ལ་བཀྲ་ཤིས་འབྱུང་བ་ལྔ། མེ་ཆུ་ས་རླུང་ཚོགས་ཀྱིས་བསྐོར། བར་ན་བཀྲ་ཤིས་དཀོན་མཆོག་གསུམ། ཚོགས་ཀྱི་སངས་རྒྱས་ཚོགས་ཀྱིས་བསྐོར། དཀོན་མཆོག་གསུམ་གྱི་བཀྲ་ཤིས་གང་ཡིན་པ། ད་ལྟ་རང་གནས་ར་ཕྲ་མོ་འདི་ན་བཀྲ་ཤིས་པ་དང་ལྡན་པར་གྱུར་ཅིག། སརྦ་མངྒ་ལཾ། དགེའོ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། རྒྱལ་བ་སྲས་དང་བཅས་པ་དང་ལྡན། ཀུན་ནས་སྲུང་མ་ཡང་ནས་སྐྱེལ་མ། བསང་ལ་བཀྲ་ཤིས་དགའ་བདེ་ལ་དོན་འགྲོ། བསམ་པ་ལས་རུང་དཀར་པོ་ཞིག་ཕྱིན་ཚེ། བསོད་ནམས་རི་བོ་བཞིན་དུ་བརྟན་པ་དང་། བརྒྱུད་འཛིན་གྱི་བདག་བཞིན་དུ་གསལ་བ་ཡི། སྙན་གྲགས་ནམ་མཁའ་ལྟར་དུ་ཁྱབ་པ་ཡི། བཀྲ་ཤིས་རྟེན་འབྱུང་གཏན་དུ་བདེ་ལེགས་ཤོག། ཡང་བཀྲ་ཤིས་དཔལ་འབར་སྟག་ལ། ཡང་བཀྲ་ཤིས་དཔལ་འབར་སྐྱིད་ལ། ཚེ་རྟག་ཏུ་བཀྲ་ཤིས་བདེ་ལེགས་ཤོག། མངའ་རིས་རྒྱལ་ཁམས་བོད་ཀྱི་ཁ་བ་ཅན་གྱི་གསུང་སོགས། ཆོས་བཤད་སྒྲུབ་ཀྱི་བསྟན་པ་དར་ཤོག། འཛམ་གླིང་བདེ་བའི་བཀྲ་ཤིས་ཤོག། འཛམ་བུ་གླིང་བདེ་བ་མཛད་དུ་གསོལ། བྱང་ཆུབ་སེམས་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར།